ཧ་ལོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྡ་རམ་ས་ལ་བཞུགས་མཁན་ཨ་ནི་ང་ཚོ་བོད་རིགས་སྤུན་ཟླ་ཡོངས་རྫོགས། ད་ག་ནང་བཞིན་ད་གཞུང་གི་ཆབ་སྲིད་པའི་ལྷན་རྒྱས་ཚོ་བྱས། ཨ་ནི་ད་ག་ནང་བཞིན་ད་ཕྱི་རྒྱལ་མི་མང་པོ་ཡོད་རེད། བྱས་ཙང་དེའི་དུས་ཀ་ནས་དེ་རིང་ང་དེ་རྡ་རམ་ས་ལ་ལ་ཡང་བཅར་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་ཁོང་ཚོ་མདོ་སྨད་ཀྱི་ཨ་ནི་ག་ཞུ་དགོས་རེད། ཚོགས་ཆུང་གིས་ང་ཨ་ནི་ཕ་གིའི་སྤྱི་ཟླ་7པའི་ཏ་རིག་1ལ་ཨ་ནི་གཞས་ཅིག་ཕུལ་རོགས་གྱིས་གསུངས་རེད། ཨ་ནི་འདི་དང་ཕྱོགས་མཚུངས། ཨ་ནི་ངས་འདི་བསམ་སོང་། ད་ང་ཚོ་འདི་རྒྱ་གར་གྱི་ད་ལུང་པ་ལ་བསྡད་ཡོད་རེད། དེ་ཡོད་དུས་ག་ནས་ཨ་ནི་ངས་ལོ་མང་པོ་ཞིག་རིང་ག་ལ་ཕལ་ཆེར་ལྷག་པར་དུ་དཔེར་ན་ལོ་ཕལ་ཆེར་དྲུག་བདུན་དྲུག་མེད་འགྲོ། ཨ་ནི་ངས་འདུག་སེ་བྱས་རྒྱ་གར་གྱི་ཨ་ནི་རོལ་དབྱངས་པ་འདྲ་མི་འདྲ་མཉམ་དུ་ངས་ཀྱི་ལྟ་ཚུལ་བལྟས་ཡོད་རེད། ཨ་ནི་ཅིག་ང་རང་ཚོ་བོད་ཀྱི་རིག་གཞུང་དང་ཨ་ནི་རྒྱ་གར་གྱི་རིག་གཞུང་མཐུན་ལམ་ཡོང་ཡག་དེ་འདྲས་ཀྱི་ཨ་ནི་ངས་ལྟ་ཚུལ་འདྲ་མི་འདྲ་མང་པོ་བལྟས་ཡོད་རེད། ཨ་ནི་འདི་ནས་ད་ལོ་ལྔ་སྔོན་ལ་ཨ་ནི་ང་ར་ཇ་སི་ཐན་འགྲོ་དུས་ག་ནས་ཨ་ནི་ཕ་གིའི་ཁ་ས་ར་ཇ་སི་ཐན་ལ་ཡ་རྒྱ་གར་གྱི་གཞས་པ་ཨ་ནི་དཔེ་མཁས་པ་དེ་འདྲས་ཀྱིས་ད་གང་ལྟར་ཐོབ་རྒྱག་གོ་རྒྱག་ཐུག་ནས་ང་ཚོ་གི་མཉམ་དུ་ད་ལྟ་ཚུལ་ཞིག་བལྟས་པ་རེད། འདི་ལྟ་ཚུལ་ལྟ་དུས་ག་ནས་ཨ་ནི་ཅིག་ག་ཞུ་དགོས་རེད། དགོང་དག་ཅིག་ང་ཚོ་འདུག་སེ་བྱས་མཉམ་དུ་འཛོམས་ནས་ཅིག་གཞས་བཏང་དུས་ག་ནས་ཨ་ནི་དཔེ་དེ་ཡ་མཚན་ཞེ་པོ་ཞིག་བྱུང་སོང་། ཁོ་ཅིག་སྔོན་ནས་གྲ་སྒྲིག་གང་མེད་པ་ལ་ད་ཅིག་ཁོང་ཚོའི་གི་གཞས་དང་རོལ་དབྱངས་བཏང་སྟངས་དང་ངའི་ཕ་གིའི་བོད་ཀྱི་གཞས་དང་ཨ་ནི་རོལ་དབྱངས་མཉམ་དུ་སྤྲད་ནས་ཨ་ནི་དཔེ་ཧ་ཅང་གི་ཅིག་ཡ་མཚན་པོ་ཟེར་དགོས་རེད། ད་ཡག་པོ་ཞེ་པོ་བྱུང་ནས་འདིའི་དགོང་དག་དེ་ང་ཚོའི་ཕེ་སི་བུག་ཨིན་ཊར་ནེཊ་ནང་བླུགས་ནས་མི་སྟོང་ཕྲག་100ལྷག་གིས་བལྟས་པ་རེད། ཨ་ནི་ལྷག་པར་དུ་བོད་པ་ལོ་གཞོན་གཞོན་མང་པོ་ཞེ་པོ་ཅིག་གིས་བལྟས་ནས་ཨ་ནི་དཔེ་དགའ་ཚོར་ཆེན་པོ་བྱུང་སོང་། ཨ་ནི་འདི་ནས་ཁ་ས་རྒྱ་གར་ཁོ་རང་ཚོ་གི་དཔེ་དེ་མ་འདྲ་ཞེ་པོ་ཞིག་མཐོང་། ཨ་ནི་འདིའི་སྒང་ལ་ང་ཁ་སང་འདི་སྐབས་དེ་ལ་བྱས་ཙང་ཨ་ནི་ག་ཞུ་དགོས་རེད། སུ་ཧྥི་གི་ཨ་ནི་གཞས་བཏང་མཁན་སྐད་གྲགས་ཆེན་པོ་མང་པོ་ཞིག་འཛོམས་ནས་ཇོདྷ་པུར་ལ་དེ་ལ་ཡང་ང་ཡོང་རོགས་གྱིས་ཟེར་བྱས་ངས་ཕ་གིར་ཕྱིན་ནས་ཨ་ནི་ཁ་སང་སྔོན་མ་ང་ཚོ་ཐུག་པའི་གི་ཨ་ནི་རོལ་དབྱངས་པ་དེ་ཚོ་མཉམ་དུ་ཨ་ནི་ངས་གི་ལྟ་ཚུལ་བལྟས་ནས་ལྟ་ཚུལ་བལྟས་པ་དེ་གི་འབྲས་བུ་དེ་ལ་ཨ་ནི་ང་ཚོ་ཕ་གིའི་སུ་ཧྥི་གི་གཞས་ཚོགས་ས་སྐད་གྲགས་ཆེ་ཤོས་དེ་ལ་ཨ་ནི་ང་སྐད་བཏང་ནས་ཨ་ནི་ཁོང་ཚོ་མཉམ་དུ་བཏང་ནས་ཨ་ནི་ཇོདྷ་པུར་ད་ག་ནང་བཞིན་ཅིག་ཇའི་པུར་ཨ་ནི་དེ་ཚོ་གི་རྒྱལ་པོ་དང་ཨ་ནི་སྐུ་དྲག་ཚོ་ཕེབས་ནས་ཨ་ནི་ཁོང་ཚོ་དཔེ་དགའ་པོ་བྱུང་སོང་། ཧང་སང་ཡང་དེ་དེ་ཞེ་པོ་འདུག་ཟེར་གྱི་འདུག་གང་ཡིན་ཟེར་ན་ཨ་ནི་ད་ལྟ་ཁོང་ཚོ་ད་ལྟ་ར་ཇ་སི་ཐན་གྱི་སུ་ཧྥི་གི་ཨ་ནི་གཞས་བཏང་མཁན་ཁོང་ཚོ་ཡིན་རྒྱུ་ཁ་ཆེ་རེད། ཁ་ཆེ་རང་རེད། ཡིན་ནའི་ཁོང་ཚོའི་གི་གཞས་བཏང་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་ཧིན་དུ་གི་ཆོས་ཀྱི་གཞས་དེ་ཚོ་ཁོང་ཚོས་བཏང་གི་ཡོད་རེད། ཨ་ནི་ད་དེ་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་དགོངས་པ་བཞི་ཡོད་རེད། ད་དཔེ་རྒྱལ་བ་རིན་པོ་ཆེ་གི་སྐུའི་དགོངས་པ་བཞི་ཡོད་དུས་ག་ནས་དེའི་ནང་ནས་གཅིག་ག་རེ་ཟེར་ན་ཆོས་ལུགས་མཐུན་འབྲེལ་ཡོང་ཡ་དེ་རེད། དེ་འདྲ་ཡིན་དུས་ག་ནས་ཆོས་ལུགས་མཐུན་འབྲེལ་དེ་སྒང་ལ་ཡང་དཔེར་ན་བལྟས་པ་ཡིན་ན། ད་ད་ལྟ་ཁོང་ཚོ་ཁ་ཆེ་དང་ཁ་ཆེ་ཡང་འདི་རོལ་དབྱངས་པ་འདི་ཚོ་གི་དཔེ་ཁོ་རང་ཚོ་ཁ་ཆེ་ཡིན་ནའི་ཁོང་ཚོ་གི་ཁ་ནས་གཞས་བཏང་ཡ་དེ་ཨ་ནི་ཧིན་དུ་གི་ཆོས་གཞས་བཏང་གི་ཡོད་རེད། དེ་ཡིན་དུས་ག་ནས་ཁོ་དཔེ་ད་ག་ཟེ་གི་ནམ་རྒྱུན་ང་རང་ཚོ་དཔེར་ན་དེ་བ། ཕྱི་རྒྱལ་དེ་བ་དེ་དུས་ག་ནས་སྡིངས་ཆའི་སྒང་ལ་ཆོས་ལུགས་མཐུན་སྒྲིལ་ཡིན་ཟེར་གྱི་ཡ་སྡིངས་ཆའི་སྒང་ལ་ལངས་ནས་པར་བརྒྱབ་པ་ཙམ་མ་ཡིན་པ། དངོས་གནས་དྲང་གནས་མི་ཚེ་བསྐྱལ་ནས་ཨ་ནི་ཉི་མ་ནས་ཉི་མ་གང་ལྟར་ཁ་ཆེ་ཡིན་ནའི་གང་ལྟར་གཞས་བཏང་ཡ་འདུག་ཚུལ་གང་ལྟར་ཧིན་དུ་གི་ཨ་ནི་ཆོས་གཞས་འདུག་ཚུལ་བྱས་བྱས་ཨ་ནི་རྒྱ་གར་ཡོངས་འཛམ་བུ་གླིང་ཡོངས་ལ་ཁོང་ཚོ་བཏང་ག་འགྲོ་གི་ཡོད་རེད། ཨ་ནི་ང་ཁོང་ཚོ་ཐུག་ནས་ད་ང་ནང་པ་ཅིག་རེད། ང་ནང་པ་ཅིག་ཡིན་དུས་ག་ནས་ཨ་ནི་ནང་པ་ཅིག་གིས་ཡང་འདི་ནང་མཉམ་དུ་འཛུལ་ནས་ནང་པ་དང་ཁ་ཆེ་ཨ་ནི་ཧིན་དུ་གི་ཆོས་སྙོམས་སུ་འཛོམས་ནས་ཨ་ནི་ད་ད་ལྟ་ང་ཚོ་དེ་རིང་དེ་ག་ཟེར་དགོས་རེད། རྒྱལ་བའི་གི་ཨ་ནི་གོ་སྟོན་ལ་ཡང་བཅར་ཡོད། འདི་གང་ཡིན་ཟེར་ན། ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཙོ་བོ་དེ་ག་རེ་ཟེར་ན། ད་ཆོས་ལུགས་མཐུན་འབྲེལ། འཛམ་བུ་གླིང་ལ་ཞི་བདེ་ཡོང་ཡ་དེ་ཡིན་ཟེར། ལྷག་པར་དུ་ད་ཆོས་ལུགས་མཐུན་འབྲེལ་ཡོང་བ་ཡིན་ན། ཨ་ནི་ད་ག་ནང་བཞིན་ལུང་པ་མང་པོ་ཅིག་ལ་ད་ག་རང་གི་ཨ་ནི་ཆོས་ལུགས་མཐུན་འབྲེལ་གྱི་བརྒྱུད་ནས་ཨ་ནི་རྦད་ཞི་བདེ་ཡོང་གི་ཡོད་རེད་བ། འཛམ་བུ་གླིང་འདིའི་ནང་ལ་ད་དམག་དང་རྙོག་དྲ་མང་པོ་ཅིག་ཕར་ཚུར་ཅིག་རྒྱབ་འདྲེ་ཤོར་ཡ་དེ་ཚོ་མང་ཆེ་ད་ཆོས་ལུགས་ཀྱི་བརྒྱུད་ནས། ཨ་ནི་ཆོས་ལུགས་བར་ལ་དབྱེ་བ་དང་ཨ་ནི་ཅིག་དགའ་མ་དགའ་གི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་ཞི་བདེ་ཡོང་གི་ཡོད་མ་རེད། དེ་ཡོད་དུས་ག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་བཞེད་རང་ད་གཙོ་བོར་ཟིན་ནས། ཨ་ནི་ད་ངས་འདི་གནད་འགག་ཆེན་པོ་ཞེ་པོ་མཐོང་སོང་། ནམ་རྒྱུན་ང་ཚོས་སྡིངས་ཆའི་སྒང་ལ་པར་བརྒྱབ། ཆོས་ལུགས་མཐུན་འབྲེལ་ཡིན་ཟེར་བྱས་པར་ཁ་ཤས་ཤིག་བརྒྱབ། ཨ་ནི་ད་པར་བརྒྱབ་ཚར་བ་དང་མར་སྡིངས་ཆ་ནས་ཕབ་པ་དང་ཨ་ནི་ཡང་ཆོས་ལུགས་ནང་ཁུལ་ཕར་ཚུར་འཛིང་བསྡད་ཡོད་རེད། ཡིན་ནའི་ད་དེ་རིང་ད་ལྟ་ཁོ་རང་ཚོའི་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་རྦད་སེམས་པ་རྣམ་དག་གིས་རྦད་ད་ག་སེ་གི་གཞས་བཏང་ནས་ད་ག་སེ་ཁ་ཙམ་མ་ཡིན་པ། དངོས་གནས་མི་ཚེ་ཁོ་ར་ད་ག་འདྲ་འདུག་སེ་གཞས་བཏང་ནས་ཨ་ནི་ཡེ་ཤུ་གི་ད་ཡེ་ཤུ་ཟེར་ཁ་ས་ཁ་ཆེའི་མི་ཚོ་གི་ཁ་ཆེའི་གཞས་བཏང་མཁན་འདི་ཚོ་གི་ཨ་ནི་ཧིན་དུ་གི་གཞས་དཔེ་ད་གཞས་འདི་ཚོ་ཡང་དཔེ་ཆོས་ཀྱི་དཔེ་ད་ཧང་སང་ཡང་ད་ག་འདྲ། གཞས་འདི་ཚོ་བཏང་བསྡད་ཡོད་རེད། བྱས་ཙང་ད་དེ་རིང་ངས་ག་ཞུ་དགོས་རེད། ང་ནང་པ་གཅིག་གིས་ཨ་ནི་ཁོང་ཚོའི་གི་ནང་ལ་འཛུལ་ནས་ཨ་ནི་ནང་པའི་གི་ག་ཞུ་དགོས་རེད། ང་རང་ཚོ་གི་ད་ཆོས་ཀྱི་གཞས། ལྷག་པར་དུ་རྗེ་བཙུན་མི་ལ་རས་པའི་མགུར། རྗེ་བཙུན་མི་ལ་རས་པའི་མགུར་འདི་ད་དཔེར་ན་སྤྱིར་བཏང་གི་ང་རང་ཚོ་ད་ཆོས་ལུགས་འདྲ་མི་འདྲ་མང་པོའི་ནང་ལ་ད་དབྱངས་མང་པོ་ཡོད་རེད་དེ། ཡིན་ནའི་རྗེ་བཙུན་མི་ལ་རས་པའི་གི་མགུར་དབྱངས་འདི་དམིགས་བསལ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་ཡོད་དུས་ཀ་ནས་ད་ལྟ་ཁ་ཆེ་ཁོ་རང་ཚོ་གི་ད་ལྟ་ཆོས་ཀྱི་གཞས་འདི་ཚོ་དང་ད་ལྟ་རྗེ་བཙུན་མི་ལ་རས་པའི་མགུར་འདི་བཏང་སྟངས་དཔེ་རན་པོ་འདུག་ལྷག་པར་དུ་ད་ལྟ་ཁ་ཆེ་ཁོ་ཚོ་གི་ཆོས་ཀྱི་གཞས་དང་ད་ག་ནང་བཞིན་ཧིན་དུ་གི་གཞས་འདི་ཚོ་དང་། ད་ལྟ་ངས་ད་ལྟ་རྗེ་བཙུན་མི་ལ་རས་པའི་མགུར་འདི་ཚོ་ཚུར་ཅིག་སྦྱོར་ཡོང་དུས་ཀ་ནས་ད་ག་དབྱངས་ཕྱུག་པོ་མ་ཡིན་པ། དོན་དག་འདི་ཚོ་ཡང་དཔེ་དངོས་གནས་དྲང་གནས་དཔེ་ཧང་སང་ཡག་གི་ཨ་ནི་དཔེ་ཅིག་དངོས་གནས་དཀོན་མཆོག་དང་ཨ་ནི་ང་ཚོ་སྐྱེ་བོ་ཕལ་པ་བར་གྱི་འབྲེལ་བ་འདི། འདི་འདྲས་ཀྱི་ཡིད་ཆེས་དང་དད་པ་དཔེ་ད་ཅིག་ག་ཞུ་དགོས་རེད། ཆོས་ལུགས་ལོགས་ཀ་རེད། ཡིད་ཆེས་བྱེད་ས་ལོགས་ཀ་རེད་དེ། སྟེང་གི་ང་ཚོ་འགྲོ་བ་མི་ཨ་ནི་གཅིག་ཡིན་པ། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ག་ཞུ་དགོས་རེད། ཧང་སང་ཡག་གི་ད་གང་ལྟར་ཁོང་ཚོ་གི་གཞས་བཏང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཀ་ནས་ཨ་ནི་གཞས་ཀྱི་མཆོད་པ་ཕུལ་གི་ཡོད་རེད། དེ་ཡིན་དུས་ཀ་ནས་ངས་འདི་དཔེ་གནད་འགག་ཆེན་པོ་མཐོང་ནས། ད་དེ་རིང་ངས་འདི་བསམ་སོང་བ་དེ་ད་རྡ་རམ་ས་ལ་སླེབས། ཨ་ནི་ང་རང་གིས་ད་ད་ལྟ་བར་དུ་གཞས་བཏང་འདི་འདྲས་བྱས་བྱས་ང་ལ་དགའ་པོ་བྱེད་མཁན་མང་པོ་ཡོད་རེད། ཅིག་ང་ལ་ཡང་རྒྱབ་སྐྱོར་བྱེད་མཁན་ད་དེང་སང་ག་ལ་གང་འཚམ་མང་རུ་འགྲོ་གི་འདུག་འདི་ཡིན་དུས་ཀ་ནས་ཨ་ནི་ཁོ་རང་ཚོ་ད་ངའི་གྲོགས་པོ་འདི་ཚོ་ལ་ཡང་ངས་ལབ་ཡིན། ད་ང་འདི་འདྲས་ཅིག་འཆར་གཞི་ཡོད། ཨ་ནི་ཁྱེད་རང་ཚོ་ད་ཅིག་ནམ་རྒྱུན་ཡིན་ན་ངས་འདི་འདྲས་ཁྱོན་ནས་སྐད་ཆ་དྲིས་མེད། ཅིག་ད་ལྟ་བར་དུ་ང་རང་རང་སུ་གཅིག་ལ་སྦྱིན་བདག་མེད་པ། ད་ང་རང་ཡོད་པ་ཚང་མ་ལོ་བཏང་བྱས་ད་ལྟ་བར་དུ་གཞས་བཏང་ནས་བསྡད་པ་རེད། ད་ཡིན་ནའི་དེ་རིང་ད་ལྟ་གོ་སྟོན་དེ་ལ་ཡ་ཨ་ནི་ཁྱེད་རང་ཚོས་རོགས་པ་བྱས་པ་ཡིན་ན་ཡག་པོ་ཡོད་རེད་ཟེར་ལབ་ཡིན། གང་ཡིན་ཟེར་ན་ཁྱེད་རང་ཚོ་དངོས་སུ་ཕ་གིར་སླེབས་མ་ཐུབ་ནས་ཨ་ནི་ང་དང་ངའི་གཞས་བཏང་མཁན་ཚོ་ཕ་གིར་ད་ལས་ཀ་ག་རེ་བྱས་ནས་འགུལ་སྐྱོད་བཏང་ནས་དངུལ་གྱི་འགྲོ་སོང་འགྲོ་གི་རེད་པ། དེ་ཡིན་དུས་ཀ་ནས་ད་འདི་ཁྱེད་རང་ཚོས་ཞལ་འདེབས་གནང་ནས་ཁྱེད་རང་ཚོ་ཡང་ཕ་གིར་སླེབས་ཡོང་སླེབས་ཡོད་བསམ་བསམ་དང་། ད་ག་ནང་བཞིན་སྨོན་ལམ་འདི་ང་ཚོའི་སྨོན་ལམ་ཡར་རྒྱལ་བ་རིན་པོ་ཆེ་ལ་ཕ་གིར་དེ་སླེབས་ནས་ཨ་ནི་ཅིག་ཡར་ཅིག་རྒྱལ་བའི་བཞུགས་སྒར་ལ་ཡར་དེ་འདྲ་གཞས་དེ་འདྲ་ཕུལ་བ་ཡིན་ན་ཨ་ནི་ཁྱེད་རང་ཚོས་ཨ་ནི་འདི་མཉམ་དུ་ཚུད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཀ་ནས་ཨ་ནི་ངེད་ཀྱིས་དེ་འདྲ་བྱས་ཀྱི་ད་དེ་ཅང་ཡིན། ཨ་ནི་དེ་རིང་ད་ང་རའི་དམིགས་ཡུལ་གཙོ་བོ་དེ་གང་ཡིན་ཟེར་ན། ཨ་ནི་ད་ཅིག་མི་མང་རྒྱ་གར་མི་མང་ཨ་ནི་ད་ག་ནང་བཞིན་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ། འདི་ནས་ངས་གལ་ཆེ་ཤོས་ཤིག་ག་རེ་མཐོང་ཟེར་ན། ཨ་ནི་ད་ང་ཚོ་དེ་བོད་གཞུང་གི་ཨ་ནི་བསྟི་གནས་དེ་རྡ་རམ་ས་ལ་ཡོད་རེད། ཨ་ནི་བོད་གཞུང་གི་བསྟི་གནས་རྡ་རམ་ས་ལ་ཡོད་ག་ནས་བོད་གཞུང་གི་ཨ་ནི་བསྟི་གནས་ཁོ་རང་རྩ་ཆེན་པོ་ཙམ་མ་ཡིན་པ། ཨ་ནི་ད་ལྟ་དེ་ཕྱག་ལས་གནང་མཁན་ད་ལྟ་བར་དུ་ད་རབ་དང་རིམ་པ་ལོ་ད་60ནང་ལ་དཔེར་ན་ངས་དྲན་གྱི་འདུག་ད་ལྟ་བོད་གཞུང་གི་དེའི་སྐབས་དེ་སྐུ་མདུན་རྒྱ་གར་ལ་ཆིབས་གནང་ཚར་སྐབས་དེ་ལ་ཨ་ནི་ང་ཚོ་བོད་གཞུང་གི་སྐུ་དྲག་ཟེར་དགོས་རེད། ད་གང་ལྟར་བོད་གཞུང་གི་དེ་ཅིག་ག་ཞུ་དགོས་རེད། ད་ཞེ་སོ་མ་ཞུ་ན་ལས་བྱེད་ད་སྔོན་མ་ བོད་མ་ཤོར་གོང་གི་བོད་གཞུང་གི་སྐུ་དྲག་ལས་བྱེད་པ་རྣམ་པ་ཚོ་ད་ཕྱིས་སུ་སྐུ་མདུན་ལྷན་རྒྱས་ཚོ་ཕེབས་ནས་ཨ་ནི་ཁོ་རང་ཚོ་གི་དཀའ་ལས་སྐྱོན་སྟངས། དཔེ་དཀོན་མཆོག་ད་ཁོང་ཚོ་བཞུགས་ས་འདུག་ས་ཡང་དཔེར་ན་རྒྱ་གར་གྱི་བ་ཕྱུགས་བླུགས་སའི་གི་ཁང་པའི་ནང་ལ་བཞུགས་ཡོད་རེད། དཔེར་ན་ད་སྐུ་སྒེར་ཡིག་ཚང་གི་ཕྱག་ལས་གནང་མཁན་ནས་བྱས་ནས་ད་གང་ལྟར་བོད་གཞུང་བཀའ་བློན་རྣམ་པ་ཚོ་དཔེར་ན་དཔེ་ད་ཁང་པ་དཔེ་ད་ཅིག་ཆུང་ཆུང་ཨ་ནི་སྔོན་མ་དབྱིན་ཇིའི་སྐབས་ལ་ཡང་ཨ་ནི་བ་ཕྱུགས་བླུགས་ས་དེ་འདྲའི་ནང་ལ་བཞུགས་ནས་ཨ་ནི་སྐུ་ལས་བསྐྱོན་པ་རེད། ཨ་ནི་དེང་སང་ཡང་ད་ང་ཚོ་བོད་པའི་ཨ་ནི་བོད་གཞུང་གི་ཨ་ནི་ཅིག་ཕྱག་ལས་གནང་མཁན་ཚོ་དངོས་གནས་དྲང་གནས་དཔེ་ཧང་སང་ཡ་རེད་བ། དཔེ་ད་སོ་སོ་དཔེར་ན་ཅིག་ཕྱི་རྒྱལ་ལ་མ་བསྡད་པ་བྱས་ཨ་ནི་ཅིག་གླ་ཆེ་ཆུང་ལ་མ་ལྟོས་པའི་གི་གང་ལྟར་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་སྒྲུབ་ནས་བཞུགས་ཡོད་རེད། བོད་གཞུང་ཨ་ནི་ཕ་གིར་ད་ངས་ག་དུས་ནས་ཟེར་གྱི་ཡོད། ད་བོད་གཞུང་འདི་ང་ཚོ་བོད་མི་རིགས་ཀྱི་སྲོག་རྩ་རེད། ད་བོད་གཞུང་འདི་བོད་མི་རིགས་ཀྱི་སྲོག་རྩ་ཡིན་དུས་ཀ་ནས་བོད་གཞུང་འདི་ང་ཚོ་བདག་པོ་བརྒྱབ། བོད་གཞུང་འདི་ལ་ང་ཚོ་གུས་ཞབས་ཞུས། ལྷག་པར་དུ་བོད་གཞུང་ནང་ལ་ཕྱག་ལས་གནང་མཁན་ཚོ་ལ་ང་ཚོས་གུས་ཞབས་ཞུས་ནས་ཁོང་ཚོ་ལ་སེམས་ཤུགས་སྤར་ཡག་དང་ཨ་ནི་ཁོང་ཚོ་ལ་གུས་ཞབས་ཞུས་ནས་ཆེ་མཐོང་ཕུལ་ཡག་འདི་ད་ང་ཚོ་མི་མང་གི་འགན་རེད། མང་ཚོགས་ཀྱི་འགན་རེད། མང་ཚོགས་ཀྱིས་ད་ག་སེ་གི་ཡིན་ཤག་བྱས་བྱས་འདུག་སེ་བཞག་བཞག་པ་ཡིན་ན། ང་ཚོ་ད་ལྟ་བོད་མི་རིགས་ཀྱི་འཐབ་རྩོད་འདི་ག་ཞུ་དགོས་རེད། གནས་ཐུབ་མ་ཐུབ་ཟེར་འདི་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ད་ད་ལྟ་བར་དུ་ཨ་ནི་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་ག་ལ་གང་འཚམ་སླེབས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དགོངས་པ་རྒྱ་ཆེན་པོ་བཞེས་ནས་བོད་གཞུང་ཅིག་བཙུགས་གནང་ཡོད་རེད། ད་འདི་འདྲའི་གི་བོད་གཞུང་འདི་ད་ང་ཚོ་གི་སྒྲོམ་འདི་དཔེ་བརྟན་པོ་ཉར་བ་ལ་ང་ཚོ་ཕ་གིའི་ཕྱག་ལས་གནང་མཁན་ཚོ་ཨ་ནི་དཔེ་ཧྲ་ཏག་ཏག་ཅིག་ཕྱག་ལས་གནང་མཁན་ཚོ་ལ་ཡང་དཔེ་ཨ་ནི་སེམས་ཤུགས་དུ་མ་སོང་ནས་དཔེ་ཅིག་ག་ཞུ་དགོས་རེད་ད། འཁྲུལ་ནས་མ་བཏང་བ་ཅིག་དཔེ་དངོས་གནས་དྲང་གནས་སེམས་ཤུགས་དཔེ་ཞེ་པོ་ཅིག་ཡོད་རེད། ད་འདི་མུ་མཐུད་ནས་ང་ཚོ་ཁོ་རང་ཚོ་ད་ག་ནང་བཞིན་གནང་ཐུབ་ཡ་ལ་ད་ང་ཚོ་གི་ད་བོད་གཞུང་གི་སྒྲོམ་འདི་ང་ཚོ་བོད་ཀྱི་སྲོག་རྩ་འདི། བོད་མི་རིགས་ཀྱི་སྲོག་རྩ་འདི་བོད་གཞུང་རེད། འདི་ང་ཚོ་ཡག་པོ་ཉར་ཐུབ་ཡ་ལ་ཨ་ནི་བྱས་ཙང་དེ་རིང་ངས་ད་ཅིག་ག་རེ་བསམ་ཟེར་ན། ད་དེ་རྒྱལ་བ་རིན་པོ་ཆེ་གི་དེ་གོང་གི་ངས་གོང་ད་ད་ལྟ་དགོངས་གཞི་བཞི་གི་ནང་ནས་ད་ཆོས་ལུགས་མཐུན་འབྲེལ་འདི་ད་དཔེ་རྩ་ཆེན་པོ་ཞེ་པོ་ཅིག་འདུག་ག་ནས་ཨ་ནི་འདི་གཅིག་བྱས། ཨ་ནི་འདི་སྒང་ལ་ད་ཅིག་ད་བོད་གཞུང་གི་ལས་བྱེད་པ་ཚོ་ལ་ཐུགས་རྗེ་ཆེ་ཟེར་བྱས་བྱས་ཨ་ནི་ངས་འདི་བསམ་སོང་བ། འདི་འདྲས་ཅིག་ཕུལ་ན་དཔེ་ཡག་པོ་ཡོང་གི་རེད་བསམ་སོང་། ལྷག་པར་དུ་ད་ང་བློ་ལྡན་རྣམ་གླིང་ད་གལ་ཁོ་ཞིག་མ་རེད། ང་བོད་གཞུང་ཟློས་གར་ནང་ལ་འགྲོ་མྱོང་ཡོད་མ་རེད། ངའི་མི་ཚེ་ནང་ལ་ཡང་ཅིག་གཞས་སྦྱང་ཡ་དེ་འདྲ་དམིགས་བསལ་གྱི་སློབ་སྦྱོང་ཁྱོན་ནས་བྱས་ཡོད་མ་རེད། ད་ཡིན་ནའི་ད་ང་རང་རང་གི་ད་ཅིག་ང་ད་ལྟ་ཚིག་ད་ལྟ་སེམས་ཤུགས་ཟེར་ཡ་དེ་དགའ་པོ་ཞིག་ལ་མེད། ད་སེམས་ཤུགས་སྐད་ཆ་གང་མ་རེད། དེ་ག་རེ་ཡིན་ཟེར་ན་སོ་སོ་དཔེ་ཆུང་ཆུང་སྒང་ནས་ད་བོད་མི་རིགས་དང་བོད་ཀྱི་ཨ་ནི་ག་ཞུ་དགོས་རེད། འཐབ་རྩོད་འདི་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པ་དང་དེ་ཚང་མ་རྩ་ཆེན་པོ་ཞེ་པོ་ཞིག་མཐོང་ནས། ད་འདི་རྩ་ཆེན་པོ་མཐོང་བ་འདི་ད་ང་ཚོ་གི་དཔེ་ད་ང་ཚོ་མི་རབས་རྗེས་མ་ལ་སྤྲད་དགོས་ཡོད་དུས་ཀ་ནས་ད་འདི་འདྲས་ཀྱི་རྩ་ཆེན་པོ་ཞེ་པོ་མཐོང་བ་འདི་དཔེ་ད་བདག་སྐྱོང་བྱས་ནས་ཨ་ནི་འཐབ་རྩོད་འདི་དཔེ་ད་གང་ལྟར་མགྱོགས་ནས་མྱུར་དུ་སེལ་ཡ་དང་ད་ག་ནང་བཞིན་ཅིག་ང་ཚོ་བོད་མི་རིགས་འདི་བོད་ནང་གང་མགྱོགས་མགྱོགས་ང་ཚོ་ཚང་མ་མཉམ་འཛོམས་ཡོང་ཡ། སྐྱབས་བཅོལ་ནང་ཡོད་མཁན་དང་གཞིས་བྱེས་བོད་མི་ད་དེ་འདྲས་ཀྱི་ད་མཉམ་འཛོམས་ཡོང་ཡ་ད་དེ་འདྲས་རྒྱུ་མཚན་མང་པོ་ཡོད་རེད། ད་ཡིན་ནའི་དེ་རིང་ད་ག་འདྲ་མདོར་བསྡུས་པ་ཡིན་ན་ད་ངས་ག་རེ་བསམ་ཟེར་ན་ད་ལྟ་རྒྱལ་བ་རིན་པོ་ཆེ་གི་གོ་དོན་དེ་ལ་ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་ཡ་དང་ཨ་ནི་ང་ཚོ་བོད་གཞུང་འདི་ད་དཔེ་རྩ་ཆེན་པོ་ཡིན་དུས་ཀ་རྒྱལ་བ་རིན་པོ་ཆེ་གི་དཔེ་ད་བོད་གཞུང་འདི་རྒྱལ་བ་རིན་པོ་ཆེ་གི་དེ་རེད། ད་ག་ཞུ་དགོས་རེད། དཔེ་ད་བྱས་རྗེས་ཆེ་ཤོས་འདི། དཔེ་ད་བོད་མི་རིགས་ཀྱི་ཆེད་ཨ་ནི་རྒྱལ་བ་རིན་པོ་ཆེ་གི་བྱས་རྗེས་ཆེ་ཤོས་འདི་ད་བོད་གཞུང་འདི་རེད། ད་ཞེ་སོ་མ་ཞུས་ན། རྒྱལ་བ་རིན་པོ་ཆེ་ཕེབས་ནས་ད་ད་ལྟ་བོད་གཞུང་འདི་བཙུགས་ཐུབ་པ་རེད། འདི་ཁོང་གི་དགོངས་བཞེད་རེད། བོད་གཞུང་འདི་བཙུགས་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ཨ་ནི་ཅིག་སྲོག་རྩ་བླ་འདི་ཨ་ནི་ང་ཚོ་གནས་ཐུབ་ས། ཕ་གིའི་བླ་ཡིན་ནའི་རེད། ག་རེ་ཡིན་ནའི་མི་གི་སྲོག་ཡིན་ནའི་ཅིག་དེ་བླ་འདི་དཔེ་གནས་ས་ཅིག་དགོས་རེད་བ། ད་དེ་གནས་ས་འདི་ཨ་ནི་ད་ང་ཚོ་རྒྱ་མི་གིས་ང་ཚོ་ལུང་པ་ནས་ང་ཚོ་ཁོང་ཚོས་བཙན་འཛུལ་བྱས་ནས་ད་ང་ཚོ་ཕུད་པ་རེད། ཨ་ནི་ད་དེ་འདྲའི་གནས་སྐབས་རིང་གནས་ས་འདི་ད་གཞུང་འདི་རེད། ད་དེ་འདྲའི་གི་གཞུང་འདི་གི་ ནང་ལ་ཕྱག་ལས་གནང་མཁན་ཚོ་ལ་ད་དཔེ་ད་ང་ཚོ་གི་བརྩི་བཀུར་ཞུ་ཡ་དང་ཐུགས་རྗེ་ཆེ་ཞུ་ཡ་དང་ཁོང་ཚོ་སེམས་ཤུགས་མ་ཆག་པ་དང་ཁོང་ཚོ་ཕྱག་ལས་ག་རེ་གནང་པ་ཡིན་ནའི་དཔེ་ཕྱག་ལས་དཔེ་ད་ག་ཤོག་རེད། དཔེ་ད་གང་ལྟར་ཕྱག་ལས་མུ་མཐུད་ནས་ཨ་ནི་ཡག་རུ་ཡག་རུ་འགྲོ་ཡ། ནུས་པ་ཆེ་རུ་ཆེ་རུ་འགྲོ་ཡ། ད་ག་ཤོག་རེད། དཔེ་ད་ཌ་བལ་ནས་ཌ་བལ་ཌ་བལ་ནས་ཌ་བལ་འདུག་སེ་འགྲོ་ཡ་གི་ད་འདི་ལ་ཡ་ཨ་ནི་ང་ཚོ་བོད་མི་མི་མང་གི་ཨ་ནི་ང་ཚོ་ལ་ཡ་ད་ཅིག་ཡག་ཤོས་དེ་ག་རེ་ཟེར་ན། ཅིག་ང་ཚོ་གི་བྱེད་ཐུབ་ཡ་དེ་ག་རེ་ཟེར་ན་ཁོང་ཚོ་ལ་ཐུགས་རྗེ་གནང་ཞུ་ཡ་དེ་རེད། བྱས་ཙང་ངས་ད་ལྟ་ཁ་སང་ཡ་སྙན་ཞུ་ཕུལ་ཡིན། ཨ་ནི་ད་ལྟ་བཀའ་ཤག་བཀའ་དྲུང་ལ་ཕུལ་ཡིན། འདི་ནས་ད་ལྟ་བཀའ་བློན་གྱི་ག་ཤོག་རེད་ད། ད་ལྟ་སྲིད་སྐྱོང་གི་སྐུ་ཚབ་སྒྲོལ་མ་རྒྱ་རི་ལགས་ལ་ངས་ཞུས་ཡིན། རྐང་བཙུགས་ནས་བཅར་ནས། ཨ་ནི་ད་འདི་ང་བློ་ལྡན་རྣམ་གླིང་སྐད་ཆ་མཁན་མ་རེད། ད་ལྟ་ང་མཉམ་དུ་ལྟ་མཁན་འདི་ཚོ་ཚང་མ་ལོ་རྒྱ་གར་ཨ་ནི་དཔེ་ད་ཁོང་ཚོ་ཨ་ནི་སྐད་གྲགས་ཆེན་པོ་ཟེར་དགོས་རེད། ད་སྐད་གྲགས་ཆེན་པོ་ཟེར་དུས་ཡང་ང་ཚོ་ཕིལམ་འཁྲབ་མཁན་གྱི་སྐད་གྲགས་ཆེན་པོ་དེ་ད་ཅིག་ང་ཚོ་ནམ་རྒྱུན་ཅིག་དངུལ་མང་པོ་ཡོད་མཁན་གྱི་སྐད་གྲགས་ཆེན་པོ་དེ་མ་རེད། ད་ཁོང་ཚོ་ག་རེ་ཟེར་ན་དཔེ་ད་སོ་སོའི་གི་རིག་གཞུང་དེ་བདག་པོ་བརྒྱབ་ནས་ཁོང་ཚོ་རྒྱུ་རྫིག་པོ་དེ་འདྲ་མ་རེད། ཡིན་ནའི་ཁོང་ཚོ་རོལ་དབྱངས་པ་དཔེ་མཁས་པ་དེ་འདྲ་རེད། དཔེ་ད་ཅིག་ཁ་ཤོག་ར། ཨིན་ཇི་སྐད་ཐོག་སོང་མིན་ཨར་ཊིསི་སྒྱུ་རྩལ་པ་དཔེ་ད་ཁོ་རང་ཚོ་མི་ཚེ་ཁོ་ར་ད་ཁ་ལག་ཟ་ཡ་ཡོད་ནི་མེད་ནི་ག་ད་མི་ཚེ་ཁོ་ར་ད་ག་སྐད་བཏང་ཡིན་ཟེར་མཁན་མི་རབས་ནས་མི་རབས་ཁོང་ཚོ་གི་རིག་གཞུང་འདུག་སེ་གཅེས་འཛིན་བྱས་ནས་ད་ལྟ་བར་དུ་སླེབས་པ་དེ་འདྲ་རེད། སྐད་གྲགས་ཆེན་པོ་དེ་འདྲ་མ་རེད། ང་ཚོ་ཁ་ཤས་ཤིག་འདུག་ཡང་སྐད་གྲགས་ཆེན་པོ་དེ་དགོས་རེད། སྐད་གྲགས་མི་གཞས་བཏང་མཁན་སྐད་གྲགས་ཆེན་པོ་དེ་མཉམ་དུ་གཞས་བཏང་ཡོང་པ་ཡིན་ན་ཡང་ཅིག་སོ་སོའི་ཕ་གིའི་སྐད་གྲགས་ཆེན་པོ་ཆགས་ཡ་གི་ཨ་ནི་དེ་འདྲ་ཡོང་གི་འདུག་བ། གཞས་བཏང་མཁན་ཡིན་ནའི་ངས་ཁོང་ཚོ་སྐད་གྲགས་ཆེན་པོ་དེ་འདྲ་དཔེ་ད་ཅིག་འཛམ་བུ་གླིང་ལ་དཔེ་ད་ཅིག་བུ་བུ་མོ་སྐད་གྲགས་ཆེན་པོ་དེ་འདྲ་སྐད་ཆ་མ་རེད། ཁོང་ཚོ་དཔེ་ད་ཁོ་རང་ཚོ་གི་མི་རིགས་ཀྱི་རིག་གཞུང་འདི་དཔེ་བདག་གཅེས་བྱས་ནས་མི་རབས་ནས་མི་རབས་ཁོང་ཚོ་འདུག་སེ་བྱས་ཨ་ནི་གཅིག་གིས་གཅིག་ལ་བཤུས་ནས་ད་ལྟ་བར་དུ་འདུག་སེ་འཚོ་སྐྱོང་བྱས་ནས་ཨ་ནི་འདི་འདྲའི་གི་ཨ་ནི་མི་གི་ཡིད་ཆེས་བྱེད་ས། མི་གི་ད་འདི་འདྲའི་དགའ་པོ་བྱེད་ས་གི་ཨ་ནི་ཁོང་ཚོ་མི་འདི་འདྲ་ཅིག་རེད། རོལ་དབྱངས་པ་འདི་འདྲ་རེད། བྱས་ཙང་འདི་ཚོ་ངས་ད་དེ་རིང་ཁོང་ཚོ་ལ་ངས་ལབ་ཡིན། ད་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་རྡ་རམ་ས་ལ་ཡོང་ནས་ཨ་ནི་བོད་མི་མང་དང་ཨ་ནི་ང་ཚོ་དེ་གཞུང་གི་བསྟི་གནས་ཡོད་རེད། ཨ་ནི་ང་ཚོ་བོད་པ་ཚོ་དང་ཨ་ནི་ད་ག་ནང་བཞིན་རྒྱ་གར་མི་མང་མཐུན་འབྲེལ་ཡོང་ཡ་ཆེད་དུ་རྒྱ་གར་མི་མང་དང་བོད་པ་མཐུན་འབྲེལ་ཡོང་ཡ་ཆེད་དུ་ད་གཞས་ཟེར་ཡ་དེ་དཔེ་འདི་ཡོད་རེད། ནུས་པ་ཆེན་པོ། ད་ག་ཆབ་སྲིད་པ་ཅིག་གིས་སྐད་ཆ་བླ་བླ་བཤད་པ་དང་གཞས་བཏང་མཁན་ཅིག་གིས་གཞས་དངོས་གནས་དྲང་གནས་ཡག་པོ་བཏང་ནས་ཨ་ནི་མཐུན་འབྲེལ་སྒང་ལ་གནས་ཐུབ་པ་ཡིན་ན་ཧང་སང་འདི་ནུས་པ་དཔེ་གཏིང་ཟབ་པོ་འགྲོ་གི་རེད། ད་ག་ཁ་ཙམ་ཆབ་སྲིད་པ་ཚོ་གིས་སྐད་ཆ་སྙན་པོ་ཆེན་པོ་བཤད་པ་དང་ང་ཚོ་གཞས་བཏང་མཁན་ཅིག་གིས་གཞས་གཅིག་བཏང་ནས་སེམས་ནང་ལ་དཔེ་ཚོར་བ་ཤུགས་ཆེན་པོ་ཞིག་སྤྲད་ཐུབ་པ་ཡིན་ན་ཨ་ནི་འདི་འདྲའི་གི་གཞས་ཉན་མཁན་འདི་ཚོ་ཚང་མ་ལོ་དཔེ། གང་ལྟར་ལོ་རིང་པོའི་ནང་ལ་ཡང་ད་གང་ལྟར་ལོ་མང་པོའི་ནང་ལ་དཔེ་ད་ཁོང་ཚོ་སེམས་ནང་ལ་ཡིད་ཆེས་ཆེན་པོ་ཅིག་དཔེ་ད་དགའ་ཚོར་གྱི་ཡིད་ཆེས་ཆེན་པོ་ཅིག་ཨ་ནི་བྱས་ནས་ཨ་ནི་དེ་འདྲའི་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་ན་དེ་འདྲའི་ངས་ཀྱི་གནད་འགག་ཆེན་པོ་མཐོང་འདུག་བ། བྱས་ཙང་དེ་རིང་ཨ་ནི་ངས་ད་ལྟ་རྡ་རམ་ས་ལ་ལ་ཡང་ཨ་ནི་གཙོ་བོ་ཏ་རིག་27ཉིན་མོ་དེ་ལ་ད་ངས་ཀྱི་ད་ལྟ་ཡ་ད་ཁ་སང་འདུག་སེ་ཅིག་སྙན་ཞུ་ཕུལ་ཡིན། ཨ་ནི་ཅིག་གང་ལྟར་ང་རའི་ངོས་ནས་རེ་བ་ལ་ཡ་ད་གང་ཡིན་ཟེར་ན་ད་ལྟ་བོད་གཞུང་གི་ལས་བྱེད་པ་ཚོ་ལ་ཡ་ད་ཅིག་ང་བོད་པ་བློ་ལྡན་རྣམ་གླིང་དང་ཨ་ནི་ད་ག་ནང་བཞིན་རྒྱ་གར་མི་མང་ད་ཅིག་ཕ་གིའི་ཚབ་བྱས་ནས་ངེད་ཀྱི་རོལ་དབྱངས་པ་འདི་ཚོ་གིས་ཁོང་ཚོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་འདི་གཅིག་ཡིན། ཨ་ནི་དེ་ནས་TCV། ང་TCVལ་འཚར་ལོངས་བྱེད་ཀྱི་ཡོད་རེད། TCVལ་འཚར་ལོངས་བྱེད་དུས་ཀ་ནས་ཨ་ནི་ད་TCVསྤུ་གུ། ད་སྤུ་གུ་ཚོ་མ་འོངས་པ་ང་ཚོའི་སོན་རྩ་རེད་ཟེར་གྱི་ཡོད་རེད། བྱས་ཙང་ཨ་ནི་ད་TCVསྤུ་གུ་ཚོ་ལ་ཡ་དམིགས་བསལ་གྱི་ཨ་ནི་ངས་འདི་བསམ་སོང་། ད་ཁོང་ཚོ་ལ་ཡ་ཨ་ནི་ཅིག་ག་ཤོག་རེད། ད་མིག་དཔེ་ཟེར་དགོས་རེད། ཅིག་ཨིན་ཇི་སྐད་དུ་མ་སོང་ཨིན་སི་པ་ཡར། སྤུ་གུ་ཚོ་ལ་ཨིན་སི་པ་ཡར་བྱས་ཏེ་དཔེ་གལ་ཆེན་པོ་རེད་བ། སྤུ་གུ་ཚོ་དམིགས་བསལ་གྱི་ད་ཅིག་སྔོན་མ་ངས་འབྲས་དཀར་འཁྲབ་ནི། འབྲས་དཀར་འཁྲབ་མཁན་མ་རེད། སྔོན་མ་ངས་འབྲས་དཀར་འཁྲབ་ནི་ཟེར་ནས་ད་ལྟ་ངས་འབྲས་དཀར་འཁྲབ་ཀྱི་ཡོད་རེད། འདི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། སྔོན་མ་འབྲས་དཀར་ཅིག་ད་ལྟ་TCVཁྱིམ་ཚང་གཉིས་པའི་ཨ་ནི་མདུན་ལ། ཁྱིམ་ཚང་གཉིས་པའི་མདུན་ལ་ཡ་འབྲས་དཀར་འཁྲབ་ནི་དེ་དུས་ང་སྤུ་གུ་ལོ་8 9ཙམ་རེད། ད་ལྟ་ངས་འབྲས་དཀར་འཁྲབ་ཀྱི་ཡོད་རེད་བ། གང་ཟེར་ཁོ་རང་གིས་ང་ཨིན་སི་པ་ཡར་བྱས་པ་རེད་བ། དེ་ནང་བཞིན་སང་ཉིན་གནངས་ཉིན་ངས་ཕ་གིའི་TC་གི་སྤུ་གུ་ཚོ་ལ་ཡ་དེ་རིང་ངེད་ཀྱི་རོལ་དབྱངས་པ་མཁས་པ་དེ་ཚོ་མཉམ་དུ་གཞས་བཏང་ནས་ཨ་ནི་སྤུ་གུ་ཚོ་དགའ་ཚོར་བྱུང་བ་ཡིན་ན་ཡང་མ་འོངས་པ་ཁོ་ཚོ་ཡང་སྤུ་གུ་ཁ་ཤས་ཅིག་ལས་མེད་ནའི་གང་ལྟར་ཅིག་གཞས་བཏང་མཁན་ཆགས་ཡ་དང་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་གྱི་གཞས་པ་དང་ཨ་ནི་རྒྱ་གར་གྱི་གཞས་པ་རྒྱ་གར་གྱི་རིག་གཞུང་སྒང་ལ་དོ་སྣང་ཆེ་རུ་ཡོང་ཡ་ད་འདི་འདྲས་ཀྱི་ཡང་ངའི་བསམ་པ་ཏན་ཏན་ཡག་པོ་ཆགས་ཀྱི་རེད་བསམ་འདུག་བྱས་ཙང་ད་ད་ལྟ་ངས་ཁ་སང་ཡར་སྙན་ཞུ་ཕུལ་ཡིན། ཨ་ནི་90%ཅིག་འགྲིག་གི་རེད་གསུང་གི་འདུག་ད་ངས་འདི་ཡིན་ཤག་བྱས་བྱས་ཨ་ནི་ངས་ཀྱི་ད་ད་ལྟ་དེ་ངས་ཀྱི་ད་དམིགས་བསལ་གྱི་ད་ལྟ་ཨིན་ཇི་སྐད་ལ་མ་སོང་ནི་tentative་ད་གང་ལྟར་འདུག་སེ་བྱས་ངས་ཀྱི་ད་ལྟ་ཕེ་སི་བུག་དང་དེ་ཚོ་ལ་ཡང་ངས་བཅུག་བཞག་ཡོད། ཨ་ནི་གལ་ཆེ་ཤོས་དེ་གང་ཡིན་ཟེར་ན་ད་གང་ལྟར་ད་ལྟ་TCV་ལ་བཏང་ཡ་དེ་གཏན་འཁེལ་བ་རེད། ངས་འདུག་ཞུས་པ་ཡིན། ད་ལྟ་ཨ་ནི་ཁྱིམ་ཚང་ཁ་ས་དེ་བོད་གཞུང་ཟློས་གར་ལ་ཡང་ངས་ད་ཧོལ་དེ་གླས་ནས་ཨ་ནི་བོད་མི་མི་མང་ད་སུ་གཉེར་ལ་ཕེབས་པ་ཡིན་ན་ས་ཆ་དེ་ཨ་ནི་སོ་སོའི་གཟིམ་རྒྱུ་རེད། འོ་དེ་འདྲ་ཡོད་དུས་ག་ནས་ཨ་ནི་སྤུ་གུ་སུ་གཉེར་ལ་ཕེབས་པ་ཡིན་ནའི་གང་ལྟར་ཕ་གིའི་ཅ་ལག་ས་ཆ་དེ་ཕ་གིའི་རྐུབ་བཀྱག་གཟིམ་ནས་ཨ་ནི་ང་ཚོ་ཆུ་ཚོད་2་རིང་ག་ཨ་ནི་ང་ཚོ་གཞས་བཏང་ཡ་ཡིན། ཨ་ནི་དེ་འདྲ་ཞིག་རེད། ཨ་ནི་དེ་འདྲ་ཡོད་དུས་ག་ནས་ཨ་ནི་ཚང་མ་ལོག་གི་ཨ་ནི་སྤྲོ་པོ་ཡོང་བའི་སྨོན་ལམ་ཡོད། ཨོ་བཀྲ་ཤིས་བདེ་ལེགས་ཚེ་རིང་གཡུ་སྒྲོན་ལགས། བཀྲ་ཤིས་བདེ་ལེགས་ཇེམ་སི་རྒྱ་མཚོ། ཨ་ནི་དེ་འདྲ་ཡིན། ད་གང་ལྟར་ཡིན་པས་ཨ་ནི་ད་དེ་རིང་གང་གལ་ཆེ་ཤོས་དེ་གང་ཟེར་ན་བོད་གཞུང་གི་ཕྱག་ལས་གནང་མཁན་ཚོ་དང་ཨ་ནི་སློབ་ཕྲུག་ཚོ་ད་བོད་གཞུང་གི་ཕྱག་ལས་གནང་མཁན་ཚོ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་དེ་གཅིག་བྱས། ད་འདི་རེད་པས། ད་གང་ལྟར་འདི་དེ་རིང་གི་ད་ངས་ཀྱི་ཅིག་ཐབས་ཤེས་བྱས་པ་འདི་སེམས་གཏིང་ནས་ཡིན། ཨ་ནི་འདི་ཡོད་དུས་ག་ནས་ཁྱེད་རང་ཚོ་ཚང་མ་ལོ་སྤྲོ་པོ་ཡོང་གི་རེད། ཨ་ནི་འདི་ཡོད་དུས་ག་ནས་འོ་དེ་འདྲ་རེད་ཡིན། ཨ་ནི་ཡག་པོ་ཡོང་གི་རེད་ཚང་མ་ལོ། ད་ལྟ་དེ་རིང་ང་ཚོ་སྦྱངས་ཡིན་པ། དེ་རིང་སྦྱངས་དུས་ག་ནས་དཔེ་ཡག་པོ་བྱུང་། ཁོང་ཚོ་དཔེ་ཡག་པོ་བཏང་གི་འདུག་ཨ་ནི་ད་ལོ་ལྔའི་སྔོན་ལ་ང་ཚོ་གཅིག་བཏང་བ་རེད་མཉམ་དུ། ཨ་ནི་དེ་ནས་ང་ཚོ་ད་ལྟ་དེ་རིང་ད་ང་ཚོ་ཆུ་ཚོད་4་ཙམ་ཅིག་སྦྱངས་ཡིན། ཨ་ནི་འདིའི་ནང་ལ་ང་ཚོ་གཞས་ལྔ་འབྲས་བུ་ཡག་པོ་ཐོན་སོང་། ད་སང་ཉིན་ཡང་ཆུ་ཚོད་ཁ་ཤས་ཅིག་ཡང་སྦྱང་ཡ་བྱས། འདི་ནས་འོ་འདི་ནས་ང་ཚོ་ད་ལྟ་ཚེ་རིང་འགྱུར་མེད་ལགས། ད་ངའི་གི་ད་ངའི་བོད་པའི་གཞས་པ་ཚང་མའི་ནང་ནས་ང་དགའ་ཤོས་ཚེ་རིང་འགྱུར་མེད་ལགས་རེད། ཚེ་རིང་འགྱུར་མེད་ལགས་ཁོ་རང་གཞས་ཙམ་མ་རེད། རོལ་དབྱངས་ད་ག་ནང་བཞིན་མི་བཟང་པོ་རེད། ང་གཉིས་མཐུན་པོ་ཞེ་པོ་ཡོད། ཚེ་འགྱུར་མེད་ལགས་ང་གཉིས་དཔེ་ཅིག་ང་རང་གཉིས་གཅིག་གཅིག་དཔེ་དངོས་གནས་བྱས་ན་ཅིག་ག་ཤོག་རེད་ད། རི་སི་པེག་ཟེར་བ། ཡིད་ཆེས་ཡོད་དུས་ག་ནས་ངས་ཚེ་འགྱུར་མེད་ལགས་གདན་འདྲེན་ཞུས་ཡིན། ཚེ་འགྱུར་མེད་ལགས་ཁོ་རང་གིས་ད་གང་ལྟར་འདི་ལ་སྒྲ་སྙན་བཏང་ཡ་དང་པི་ཝང་བཏང་ཡ་རོགས་པ་གནང་གི་རེད། འོ་ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།